ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་ནི། འདི་ད་དང་པོ་ད་སྲིད་འཛིན་ཨོ་བྷ་མ་ལོ་8་གི་རྗེས་ནས་ད་སྲིད་འཛིན་ཟུར་པ་ཆགས་ཀྱི་ཡོད་ཙང་། དང་པོ་དེ་ཚེ་བརྟན་དབང་ཕྱུག་ལགས། ད་ཨ་མེ་རི་ཀའི་སྲིད་འཛིན་དེ་ཚོ་ཅིག་གདེང་འཇོག་བྱ་དུས་ཨོ་བྷ་མར་ད་རུང་དེ་ཚོ་ཅིག་སྔ་དྲགས་ཡོད་ཀྱི་རེད་དྲ། ཡིན་ནའང་ལོ་རྒྱུས་སྟེང་ནས་བཤད་ཡིན་ན་སྲིད་འཛིན་ལ་གདེང་འཇོག་བྱ་ཡ་གི་ཚད་གཞི་དེ་ག་རེ་ཡིན་པ་དང་། ད་རག་བར་དུ་ཅིག་སུ་ལ་གདེང་འཇོག་ཡག་པོ་ཞིག་ཐོབ་ཀྱི་ཡོད་ན། རེད། ད་ཨ་མི་རི་ཀའི་སྲིད་འཛིན་དེ་ཚོ་མང་ཆེ་སྤྱིར་བཏང་ཁོ་རང་ཚོས་ད་ཅིག་ཚང་མ་ལོ་མོས་མཐུན་དེ་ཁེལ་ཡོད་མ་རེད་ལས། རིམ་པ་སྒྲིག་གི་འདུག་ཨང་། ཅིག་གི་དངོས་གནས་དཔེ་ཡག་ཤོས་ཀྱི་ད་རིམ་པ་དང་པོར་དེ་ནི་འདི་ཁ་ཤས་ཤིག་ད་ཅིག་སྲིད་འཛིན་དང་པོ་དེ་ཇོར་ཇི་ཝ་ཤིང་ཏོན་དང་། ཨ་ནི་སྲིད་འཛིན་ལིན་ཁོན་དང་། ཨ་ནི་རོ་ཛི་ཝེལ་དང་། འདི་ད་གང་ལྟར་ཁ་ཅིག་ཡོད་རེད། ཨ་ནི་གཉིས་པ་བྱས་གསུམ་པ་བྱས་ཁོ་ཚོ་ད་རིམ་པ་རེ་ཅིག་གསུམ་སྒྲིག་གི་རེད། ད་དེ་ཆ་ཚང་མོས་མཐུན་དུ་ཡོད་མ་རེད་ལས། ད་འདིའི་རིམ་པ་སྒྲིག་ཡག་དེ་བསམ་བློ་བཏང་པ་ཡིན་ན་ཅིག་གི་ད་ལྟའི་གསུམ་དེ་ད་སྲིད་འཛིན་ཨོ་བྷ་མ་ད་ཚར་འགྲོ་ཡོད་རེད། ཉིན་གཅིག་གཉིས་ཤིག་ལས་ལྷག་མ་རེད། སྐབས་ད་ག་ཡ་ག་འདྲ་བྱུང་ཡོད་མེད་ལ་ཡ་ཕལ་ཆེར་བཤད་ཡ་ཁག་པོ་ཡིན་ས་རེད། དེ་གཅིག་ལོ་མང་པོ་ཅིག་སྒུག་པའི་རྗེས་ལ་ཡིན་ན་སྲིད་འཛིན་དེ་དངོས་གནས་ཀྱི་རྦད་དེ་ཨ་མི་རི་ཀའི་ལོ་རྒྱུས་ཀྱི་ཁ་ལོ་དེ་གཅུས་ཐུབ་ཡོད་མེད་དང་། ཞེ་པོ་ཅིག་ཛ་དྲག་དཔེར་ན་ཆ་བཞག་ན་སྲིད་འཛིན་རོ་ཛི་ཝེལ་ཚོ་ཡིན་མིན་ན་ད་དམག་ཆེན་གཉིས་པའི་སྐབས་ལ་ཡ་དངོས་གནས་ཅིག་གི་ནུབ་ཕྱོགས་ཀྱི་དམངས་གཙོའི་རྒྱལ་ཁབ་དེ་ཚོ་དང་ཧྥ་ཤི་སི་གི་བར་ལ་འཐབ་རྩོད་དེ་ནང་ལོགས་དངོས་གནས་ཁོ་རང་ཞིབ་གནང་ཡོད་རེད། སྲིད་འཛིན་ལིན་ཁོན་གསུམ་དེ་ཡིན་ན་རྦད་དེ་ད་བྲན་གཡོག་ལམ་ལུགས་དེ་ལ་ཡ་འགྱུར་ལྡོག་བཏང་ཡ་དང་། ཨ་ནི་ཨ་མི་རི་ཀའི་ཅིག་གི་ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་བར་ལ་དམག་འཁྲུག་བྱུང་རྗེས་ད་རྒྱལ་ཁབ་ཁ་བྲལ་འགྲོ་བའི་སྐབས་དེ་ཡིན་ན་མ་གང་ལྟར་དེ་གའི་རུག་རུག་བྱེད་ཅིང་ཉར་ཐུབ་རེད། བྱས་ཙང་ད་དེ་ཚོ་ཡིན་ན་ཞེ་པོ་ཅིག་ཕར་ཅིག་ལོ་མང་པོའི་རྗེས་ལ་ཡིན་ན་མ་གཞི་གདེང་འཇོག་བྱེད་ཁག་པོ་ཡོད་ས་རེད། རེད། སྲིད་འཛིན་ཁག་ཅིག་ཡང་སྐབས་དེ་ཡག་པོ་ཅིག་བྱུང་མེད་མཁན་དེ་ཡང་གཞུག་ཏུ་ཕར་ཡག་པོ་ཞེ་པོ་བྱུང་མཁན་དེ་ཡོད་ས་རེད། བྱས་ཙང་དེ་འདྲའི་བསམ་བློ་བཏང་པ་ཡིན་ན་ད་ལྟ་སྲིད་འཛིན་ཨོ་བྷ་མ་ཡག་པོ་བྱུང་ཡོད་ད་སྡུག་པོ་བྱུང་ཡོད་ད་དེ་ཚོ་ད་བཤད་ཡ་དེ་ད་སྔ་ཐག་ཆོད་པ་རེད། ད་ཡིན་ན་ལས་མི་ཅིག་ལོ་བརྒལ་ཚར་ཙམ་པ་ད་ད་ལྟ་རྦད་དེ་ཅིག་མི་ཚང་མ་ལོག་གིས་ཅིག་གི་གདེང་འཇོག་བྱེད་ཡག་དུས་ཚོད་ཅིག་སླེབས་ཡོད་རེད་ལ། ད་ག་ནང་བཞིན་ཉེ་དུས་རང་ཁོ་ར་དེབ་གཉིས་གསུམ་ཐོན་ཚར་ཤག་ད་ག་ཁོ་རའི་སྐོར་ལ་ཡ། བྱས་ཙང་ག་ཅིག་གི་ད་གནས་སྐབས་ཀྱི་གདེང་འཇོག་བྱེད་ཡག་ཅིག་དུས་ཚོད་ཅིག་ད་གཏན་གཏན་སླེབས་བསྡད་ཡོད་རེད་བསམ་འདུག། ལགས་སོ། བུ་ཆུང་ལགས་དེ་ཡིན་ན་ད་ཅིག་སྲིད་འཛིན་ཨོ་བྷ་མ་གི་འདས་པའི་ལོ་8་ཀྱི་རིང་གི་ཅིག་བྱས་རྗེས་ཡིན་ན་ད་མཛད་རྗེས་ཡག་ཤོས་དེ་ཚོ་ཅིག་གང་གང་ཅིག་བརྩི་གི་འདུག། ད་ཡག་ཤོས་ཅིག་རྒྱ་ཆེ་ནས་དགོངས་པ་བཞེས་པ་ནི་མི་མང་ལ་རེ་བ་གསར་པ་ཅིག་ཁ་བཅུག་རོགས། ཁོང་སྲིད་འཛིན་ཆགས་པ་ད་ཅི་ད་ལྟ་གསུངས་པ་ནང་བཞིན་ཐོག་མར་སྲིད་འཛིན་གནང་བའི་སྐབས་ལ་ད་ཁོང་ལོ་རྒྱུས་ཅན་གྱི་མི་སྣ་ཅིག་ཆགས་བསྡད་པ་རེད། དེ་སྔོན་བྱུང་མ་མྱོང་བའི་ད་ཅིག་འདྲེས་མའི་མི་རིགས་ཡིན་པའི་བཟོ་འདྲ་ཅིག་ད་སྲིད་འཛིན་ཆགས་ཐུབ་པ་འདི་གིས་ཨ་མི་རི་ཀའི་ནང་ལ་ཅིག་མི་རིགས་ད་དཀར་པོ་མིན་པ་མང་པོ་ཞིག་རེ་བ་གསར་པ་ཅིག་ཁ་བཅུག་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་གནས་ཐུབ་ཡག་གི་རེ་བ་འདུག་བསམ་ཡག་གི་འདི་ཆགས་པ་རེད། ད་ཡིན་པ་ཡིན་ནའི། གྲུབ་འབྲས་ཐོག་ནས་གཟིགས་གནང་བ་ཡིན་ན་ད་ཁོ་རང་གི་ད་ལྟའི་ཆ་ལ་ཐོག་མའི་རེ་བ་ཁ་བ་ནང་བཞིན་ཅིག་གྲུབ་མ་ཐུབ་པ་དེ་ཨ་མི་རི་ཀའི་ནང་ད་ཞལ་ཅི་དྲག་བཟོ་འདྲ་ཅིག་ཆགས་བསྡད་ཡོད་བསམ་གྱི་འདུག། རེད། ད་བུ་ཆུང་ལགས་ཀྱིས་རེ་བ་གསར་པ་དེའི་སྒང་ནས་མི་རིགས་ཀྱི་སྐོར་ནས་གསུངས་སོང་ང་། ད་མི་རིགས་ནག་པོ་ཅིག་ཨ་རིའི་སྲིད་འཛིན་ཐོག་མ་དེ་ཆགས་ཡ་ཡིན་ཙང་། ཡིན་ན་ཡང་ཁོ་རང་ཅིག་ལོ་8་ཀྱི་རིང་ང་སྲིད་འཛིན་ཆགས་པའི་སྐབས་དེ་ལ་ཨ་རིའི་ནང་གི་མི་རིགས་ཀྱི་གནད་དོན་ཟེར་ན་ད་ཅིག་མི་རིགས་དཀར་པོ་དང་ནག་པོ་གནད་དོན་ད་ཅིག་ད་རུང་ཤུགས་ཆེན་པོ་ཅིག་ནས་བསྡད་ཡ་འདྲ་བོ་ཅིག་བྱུང་སོང་། དེའི་སྐོར་ནས་བསམ་ཚུལ་ག་འདྲ་ཡོད་ན། ད་དེ་གཅིག་བྱས་ན་དེ་མེད་འགྲོ། ཕལ་ཆེར་རྨ་བཟོ་འདྲ་ཅིག་གཏིང་ཟབ་པོ་ཡིན་པ་ཡིན་དུས་ཕྱིའི་རྨ་དེ་ལ་སྨན་བཅོས་ཏོག་ཙམ་ཁྲལ་ཆེན་པོ་བྱས་ན་འོག་ནས་ཅིག་རྣག་བཟོ་འདྲ་དེ་ཚོ་ཐོན་ཡང་སེ་ཐོན་བསྡད་མཁན་བཟོ་འདྲ་ཅིག་གནས་སྟངས་འདི་ནང་བཞིན། དཔེར་ན་མི་རིགས་ནག་པོ་ཐོག་ལ་ཡིན་པ་ན་ཕྱོགས་གཅིག་ནས་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་རང་ནས་འདི་སྤྱིར་བཏང་ད་ལྟའི་ཡོད་པའི་མི་རིགས་ནག་པོ་མི་རབས་དེ་ཁོང་ཚོས་དངོས་གནས་བྱས་ན་སྡུག་པོ་དེ་ཙམ་མྱངས་མྱོང་ཡོད་མ་རེད། དེ་སྔའི་ཨ་མི་རི་ཀའི་ལོ་རྒྱུས་ནང་ཡིན་པ་ན་ཁོང་ཚོས་ཀྱི་ལོ་རྒྱུས་ཀྱི་སྡུག་པོ་དེ་ཁོ་རང་ཚོ་གི་ཡིན་པ་ནང་བཞིན་འཁྱེར་བསྡད་བྱས། འདིའི་ན་ཚ་ད་དུང་མུ་མཐུད་ནས་འཁྱེར་བྱས། ཕྱོགས་གཅིག་ནས་ཆབ་སྲིད་ཀྱི་གནད་དོན་ཆགས་སྐོར། ཕྱོགས་གཞན་ནས་ཅེ་ད་ཁོ་རང་ཚོ་གི་གནས་སྟངས་འགའ་ཤས་ཐོག་ལ་བདེན་པ་ཡིན་པ་ཡིན་གྱི་རེད་བ། ཡ་དེ་འདྲ་ཡིན་པ་ཡིན་ནའི། ད་ལྟའི་མི་རིགས་ནག་པོ་ཚོ་ལ་དེ་སྔ་དང་མ་འདྲ་བ་ད་ཨ་མི་རི་ཀའི་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལ་ཅིག་སྡིངས་ཆ་གསར་པ་ཅིག་ཁོ་རང་ཚོ་ལ་རག་སོང་བསམ་པའི་ནི་སེམས་ཤུགས་དེ་སྐྱེ་ཐུབ་ཡོད་རེད། ལགས་སོ། དེ་གཅིག་བྱེད་དུས་འདི་རེད་བསམ་གྱི་འདུག་ངས་མི་རིགས་ནག་པོའི་གནས་ཚུལ་དང་དེ་ཁྱེད་རང་གསུངས་ནང་བཞིན་བྱས་ཅིག་གནས་ཚུལ་མང་པོ་ཞིག་ཐོན་པ་ར། སྐབས་དེ་ཡང་ཡིན་ནའི་སྲིད་འཛིན་ཨོ་བྷ་མ་དང་པོ་བདམས་པའི་སྐབས་ལ་ཡང་ད་མི་མང་ཆེ་འདི་ལ་ཉན་མང་ཆེ་དེ་ཡོད་མ་རེད། མི་ཁ་ཤས་ཀྱིས་ད་ཨོ་དེ་ཨ་མི་རི་ཀའི་ཅིག་གི་མི་རིགས་ཀྱི་ཅིག་གི་ད་རིགས་རྒྱུད་ཟེར་བའི་རིགས་རྒྱུད་ཀྱི་ཆབ་སྲིད་དེ་ཡིན་ན་ད་མཇུག་སྒྲིལ་བ་རེད་ཟེར་མཁན་དེ་བྱུང་བ་རེད། རེད། དེ་སྒྲིལ་ཐུབ་ཡག་ཁོ་རང་ཡོད་མ་རེད། ག་ས་ལོ་100་200་བས་དེ་དངོས་གནས་བྲན་གཡོག་དང་འདི་གི་ལོ་རྒྱུས་རིང་གཏིང་ཟབ་ཡོད་ཅོག་རེད། ད་དེ་ཉེ་དུས་ཡིན་ན་ཅིག་ཞེ་པོ་ཅིག་གི་འདི་མི་རིགས་ནག་པོ་ཡ་ཆ་ཅིག་གི་ལྷག་པར་དུ་དཔེར་ན་ཉེན་རྟོག་མི་སྣས་མི་བསད་པ་དང་འདི་གནས་ཚུལ་མང་པོ་ཞིག་ཐོན་ཡག་དེ་ཡིན་ན་ཅིག་བྱས་ཉེན་རྟོག་མི་སྣས་མི་བསད་ཡག་དེ་ཚོ་མི་ནག་པོ་མང་བསད་ཡག་དེ་ཚོ་ད་སྔ་མ་ནས་ཡོད་བསྡད་ཡོད་ཀྱི་རེད། ད་ཡིན་ན་ལས་གཅིག་བྱེད་དུས་ད་ལྟ་དོན་ཐོག་ཁོ་རང་གིས་ད་སྲིད་འཛིན་ཨོ་བྷ་མ་གི་སྲིད་འཛིན་གནང་པའི་རྗེས་ལ་ཡིན་ན་མི་ནག་པོ་དེ་ཚོ་བཏང་ཡིན་ན་མི་ནག་པོ་མ་ཡིན་པའི་ཡང་བྱེད་སྟངས་དེ་ཚོ་འགྲིག་མི་འདུག་བསམ་མཁན་མི་དེ་ཚོ་ཡིན་ན་སྐད་ཆ་བཤད་ཡག་གི་ནུས་པ་དང་དབང་ཤུགས་དང་ཁོ་ཚོའི་སྤོབས་པ་དེ་ཚོ་ཆེར་ཕྱིན་བྱས་ཡིན་ན་ག་ཚོད་གནས་ཚུལ་ས་ཐག་གཅོད་བྱེད་པ་སྦས་བྱས་ནས་ཡོང་ཡ་མ་རེད། ཡར་སྟོན་དགོས་ཀྱི་རེད། སྟོན་པའི་སྐབས་དེ་ཡིན་ན་ཁོ་སྔན་མ་སྦས་བཞག་ནི། ཆེར་ཕྱིན་པ་གང་ཡང་མ་རེད། ད་ཁོ་དེ་ཡར་ཅིག་བཏོན་བྱས་གང་ག་ལ་མཐོང་ཡ་ཡོད་པ་ཆགས་པ་རེད། བྱས་ཙང་ཀ་མི་རིགས་ཀྱི་གནད་དོན་འདི་ཨོ་བྷ་མ་སྐབས་ལ་སྡུག་རུ་ཕྱིན་པ་རེད་ཟེར་ན་ཕལ་ཆེར་ཡོང་ཡ་ཅིག་ཡོད་མ་རེད་བསམ་འདུག་ད་ཡིན་ན་ལས་ཐག་གཅོད་ཐུབ་ཡོད་པ་རེད། འདི་ཐུབ་ཡག་པོ་ཡོད་མ་རེད། རེད། ལགས་སོ། ད་ཚེ་བརྟན་དབང་ཕྱུག་ད་བུ་ཆུང་ལགས་ཀྱིས་སྔོན་དུ་གསུངས་སོང་སྟེ། སྲིད་འཛིན་ཨོ་བྷ་མ་ད་ལོ་8་ཀྱི་སྔོན་ལ་ཡར་སྲིད་འཛིན་ཆགས་དུས་ཅིག་མང་པོ་ཅིག་ཁས་ལེན་བྱེད་ཡ། ད་རྒྱ་ཆེན་པོ་སྒང་ནས་བྱས་ན་རྒྱལ་སྤྱིའི་སྟེང་ནས་ཅིག་དམག་འཁྲུག་མཚམས་འཇོག་བྱེད་ཡ། ད་ཁས་ལེན་ཤུགས་ཆེན་པོ་ཅིག་ནས་ཡོང་ཡ་རེད་བ། ད་དེ་གི་སྐོར་ནས་ད་ལྟ་དེ་གནས་སྟངས་ག་འདྲ་ཅིག་ཆགས་ཡོད་ན་ལགས། རེད། ད་ཅིག་གི་སྲིད་འཛིན་ཨོ་བྷ་མ་གི་ཁས་ལེན་མང་པོ་ཞིག་གནང་བའི་སྒང་ལ་རྒྱལ་སྤྱིའི་གནད་དོན་ཐོག་ལ་ཡ་ཡིན་ན། ལྷག་པར་དུ་ཡིན་ན་ད་སྐབས་དེ་ཡིན་ན་ཨ་མི་རི་ཀའི་ཅིག་གི་དམག་དཔུང་ཨི་རག་ནང་ལོགས་ཡོད་རེད། ཨ་ནི་ཨབ་གྷ་ནི་སི་ཐན་ནང་ཡོད་རེད། ད་དེ་གཉིས་གཉིས་ཡིན་ན་ག་ད་དམག་མི་ག་ལེ་ག་ལེ་ཚུར་འཐེན་ཐུབ་བྱེད་ཀྱི་ཡིན་ཞེས་གསུངས་པ་རེད། གཅིག་བྱེད་དུས་དངོས་གནས་དམག་མི་དེ་ཚོ་ཁོ་རང་གི་ལོ་ག་རེ་དང་པོའི་བཞི་དེའི་རིང་ལ་ཡང་དམག་མི་དེ་གའི་མང་ཆེ་འཐེན་ཚར་བ་རེད། ད་ཡིན་ན་ལས་གཅིག་གི་དམག་འཁྲུག་དམག་མི་འཐེན་གྱི་ཡིན་ཟེར་དེ་ཁས་ལེན་བྱས་བྱས་དངོས་གནས་ལག་ལེན་སྐྱེལ་ཐུབ་ཡིན་ན་ལས་ས་ཁུལ་དེ་ཚོ་ཡང་ཞི་བདེ་ཡོང་ཡ་དེ་ཡིན་ན་ད་སུ་གང་ཅིག་འགན་ལེན་བྱེད་ཐུབ་ཡ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ཡང་བསྐྱར་དུ་ཕར་དམག་མི་ཡང་བསྐྱར་བཏང་དགོས་ཞེས་བྱས་ཨི་རག་ནང་ལོགས་དཔེ་ཆ་བཞག་ན་ད་དམག་མི་ཚང་མ་འཐེན་ཚར་ཡང་དེ་རིང་ཁ་སང་ཕར་བཏང་དགོས་ཀྱི་ཡོད་རེད། ད་ཡིན་ནའི་རྒྱལ་སྤྱིའི་གནད་དོན་དང་ལྷག་པར་དུ་འཐབ་འཁྲུག་དང་དེ་ཚོའི་གནད་དོན་ཐོག་ལ་ཡིན་ན་ད་ཕལ་ཆེར་མང་པོ་ཅིག་གིས་ཟེར་ཡ་བྱས་པ་ཡིན་ན་ད། ལོ་ཁ་ཤས་ཕྱིན་པའི་རྗེས་ལ་ཡིན་ནའི་ལས་ད་སྲིད་འཛིན་ཨོ་བྷ་མ་གི་ག་ཚོད་རེད་ཅིག་གི་ཕམ་ཉེས་སོགས་རེད། ད་ཕམ་ཉེས་རང་ལ་ནི་འགྲིག་འདུག་ད་ལས་ཀ་མ་འགྲུབ་པའི་ལས་ཀ་ཅིག་གལ་ཆེན་པོ་ཅིག་མི་མང་པོ་ཅིག་ཟེར་བྱས་ན་ད་སི་རི་ཡ་གི་ད་ལྟའི་ད་དམག་འཁྲུག་ཆེན་པོ་ཞེ་པོ་བྱུང་བསྡད་ཡོད་རེད། འདི་ལ་ཡིན་ན་ཁོ་རང་ག་ཡིན་ན་དངོས་གནས་ཅིག་ཐག་ཆོད་པོའི་ལས་ཀ་བྱེད་མ་ཐུབ་པ་དང་། ལྷག་པར་དུ་ད་ད་ལྟ་སི་རི་ཡའི་གནས་ཚུལ་འདི་ཡིན་ན། ཨ་མི་རི་ཀའི་ནང་ད་འདས་པའི་ལོ་50་ཙམ་ནང་ལོགས་ལ་ག་དུས་ཡིན་ནའི་འདི་གནས་ཚུལ་འདི་ཡིན་ཚུལ་པ་ད་ཨ་མི་རི་ཀའི་གཙོ་བོ་དེ་ད་གང་ལྟར་ཅིག་གནོད་སྐྱེལ་མཁན་ཡིན་ནའི་རེད། ཕན་ཐོགས་མཁན་ཡིན་ནའི་རེད། གང་ལྟར་གཙོ་བོ་དེ་ཆགས་ཀྱི་ཡོད་རེད་པ། ད་ཡིན་ནའི་ད་ལྟ་ད་སི་རི་ཡ་གི་དཔེ་ཆ་བཞག་ན་གྲོས་མོལ་དེ་ཚོ་ནང་ལོགས་ཡིན་ན་ར་ཤི་ཡ་དང་ཊར་ཀི་དང་དེ་ཚོ་བྱས་དམ་དང་ཨ་མི་རི་ཀ་འདི་ནང་ཚུད་ཀྱི་མི་འདུག་ག་དེ་འདྲ་ཨ་མི་རི་ཀའི་ད་འགོ་ཁྲིད་ཀྱི་ནུས་པ་ཅིག་ཡོད་རེད་པ། ཁོ་ཞེ་པོ་ཅིག་བརླག་སོང་། བྱས་ཙང་དེ་འདྲ་སོང་ཙང་ཨ་མི་རི་ཀའི་ག་ད་སི་རི་ཡ་གི་གནས་ཚུལ་དེ་ཡིན་ན་སྲིད་འཛིན་ཨོ་བྷ་མ་གི་ག་ཚོད་རེད། ད་རྡོག་ཁྲེས་སོགས་རེད། ཁོ་རང་གི་ཆེ་ཤོས་དེ་ཆགས་མདོག་ཁ་པོ་རེད། མི་མང་པོས་འདི་ཟེར་གྱི་འདུག་རེད། ད་འདི་ཐོག་ལ་ཅིག་ཞུས་པ་ན། དེ་སྔ་སྲིད་འཛིན་ཨོ་བྷ་མ་སྔོན་གྱི་སྲིད་འཛིན་བུ་ཤི་དང་མཉམ་དུ་བསྡུར་གནང་བ་ཡིན་ན། སྲིད་འཛིན་ཨོ་བྷ་མའི་སྐབས་ལ་ཅིག་ཁ་ཆེའི་རྒྱལ་ཁབ་ཁག་ག་ལ་གང་འཚམ་ནས་ཅིག་ཨ་མི་རི་ཀ་ལ་སྡང་ཟུག་བྱས་ཏེ་དེ་སྔ་ལས་ཚད་ཉུང་རུ་ཕྱིན་ཡོད་པ་དེ་གསལ་པོ་ཞེ་པོ་ཆགས་ཐུབ། ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཆ་ཚང་གསལ་མེད་པ་དེ་འདི་རེད་བ། འདི་གིས་ཕལ་ཆེར་སྲིད་འཛིན་ཨོ་བྷ་མ་དཔེར་ན་ཁ་ཆེ་རྒྱལ་ཁབ་མཉམ་དུ་ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་མཉམ་དུ་དེ་སྔ་དེའི་གོང་གི་སྲིད་འཛིན་ལས་བསྟུན་ཡག་ཡག་དང་ཨ་མི་རི་ཀའི་གི་ཐོག་ལ་ཡང་ཁོང་ཚོའི་དེ་ལྟ་ཕྱོགས་དེ་ག་ལ་གང་འཚམ་ཕྲན་བུ་ཡར་རྒྱས་ཕྱིན་པ་གནས་སྟངས་སོགས་ཆགས་ཡོད། རེད། ད་ལྟ་ལ་མ་ཨི་ཟི་རལ་དང་ཅིག་ཨ་མི་རི་ཀའི་མནའ་འབྲེལ་རྒྱལ་ཁབ་ཤུགས་ཆེན་པོ་ཞིག་ནི་ར་སྲིད་འཛིན་ཨོ་བྷ་མ་གི་སྐབས་ལ་འགྱུར་བ་འདི་འབྲེལ་བ་འདི་འགྱུར་བ་ཆེན་པོ་ཞིག་ཐེབས་སོང་ང་། ད་འདི་ད་ལྟ་ཕྱོགས་གཅིག་ནས་བྱས་ན་ཕལ་ཆེར་ཁ་ཆེ་རྒྱལ་ཁབ་མཉམ་དུ་འབྲེལ་བ་ཡག་རུ་འགྲོ་དུས་ཤུགས་མ་གཏོགས་ཀྱི་ཨི་ཟི་རལ་མཉམ་དུ་ཅིག་བག་ཆགས་ཅིག་ཡོང་གི་ཡོད་པ་དེ་ཅིག་གསལ་པོ་རེད། དཔེར་ན་ཨི་ཟི་རལ་ནས་ཨ་མི་རི་ཀའི་སྲིད་བྱུས་ལ་མ་དགའ་ནས་གཙོ་བོ་གཅིག་ཨི་རན་ལ་ད་ཅིག་ཨ་རིའི་སྲིད་བྱུས་འགྱུར་བ་ཕྱིན་པ་འདི་གིས་ཞེ་པོ་ཅིག་ཨི་ཟི་རལ་ཁོ་རང་ཚོ་མཛད་གཙོ་རྣམ་པ་ཚོ་ད་དགོངས་པ་ཚོམ་པ་ལྟ་བུ་ཆགས་བསྡད་པ་རེད། གང་ཡིན་ཞུས་པ་ཡིན་ན་ཨི་ཟི་རལ་གྱི་གཟིགས་ཕྱོགས་ངོས་ནས་ཁ་ཆེའི་རྒྱལ་ཁབ་ཁག་ནས་ཅིག་ཨི་ཟི་རལ་ལ་ཅིག་སྡང་ཟུག་བྱེད་མཁན་ནི་གཙོ་བོ་གཅིག་ཨི་རན་ཡིན་པ་དེ་ཁོང་ཚོས་ངོས་འཛིན། དེ་ཨི་རན་ལ་རྡུལ་ཕྲན་མཚོན་ཆའི་གི་ནུས་པ་ཡོད་པ་དེ་ངོས་འཛིན་བྱས་བྱས་དེ་གིས་ཨི་ཟི་རལ་གྱི་མ་འོངས་པའི་ཕུགས་གནས་ཡག་ལ་ཉེན་ཁ་ཡོད་པ་ཅིག་ཁོང་ཚོས་རྩིས་བྱས། ཇི་སྲིད་ཨི་རན་ལ་ཨ་མི་རི་ཀ་ལྟ་བུའི་ཅིག་འབྲེལ་བ་ཡག་ག་མ་ཆགས་བར་དུ་ཨི་ཟི་རལ་གྱི་གནས་སྟངས་ལ་ནས་ཅིག་བརྟན་ལྷིང་ལ་ཅིག་ཏོག་ཙམ་གོ་སྐབས་ཡོད་པ་སོགས་ཁོང་ཚོས་མཐོང་བྱས་འདི་བྱས་རུང་ཨ་མི་རི་ཀ་གི་སྲིད་བྱུས་འགྱུར་བ་ཕྱིན་ཚར་བའི་རྗེས་ལ་ཤུགས་མ་གཏོགས་ཀྱི་འདི་ཆགས་སོང་། གཉིས་པ་དེ་ཕལ་ཆེར་ཨ་མི་རི་ཀ་ངོས་ཕྱོགས་ནས་ད་ཨི་ཟི་རལ་གནས་སྟངས་ལྟ་དུས་ཅིག་ཨི་ཟི་རལ་ཁོ་ན་མེད་ཙམ་མེད་པ་བྱས་མ་འོངས་པའི་ད་ལྟ་པེ་ལེ་སི་ཐན་ཁོང་ཚོའི་མི་རིགས་ཀྱི་གནད་དོན་ཐོག་ལ་གཟིགས་ཀྱི་ཡོད་ཟེར། དཔེར་ན་རྒྱལ་ཁབ་གཉིས་ཀྱི་ཐོག་ནས་སྲིད་བྱུས་ཟེར་ཡ་དེ་ཟིན་ཡ་དེ་གཙོ་བོ་འདི་ཆགས་བསྡད་རོགས། ད་འདི་ལ་ད་ཨི་ཟི་རལ་ངོས་ཕྱོགས་ནས་ཡང་བསྐྱར་ལྟ་ཕྱོགས་ཅིག་ལ། རྒྱལ་ཁབ་གཉིས་ཟིན་པ་ལ་ཅིག་ཕྱོགས་གཉིས་ཀའི་ཐོག་ནས་གུ་བཤངས་བྱེད་དགོས་ཀྱི་ཡོད་པ་ཟེར་བྱས་ཡིན་ནའི་ཁོང་ཚོས་ཟེར་ན་པེ་ལེ་སི་ཐན་གྱིས་བྱེད་ཀྱི་མི་འདུག་ཡིན་པ་ཡིན་ནའི་ཨ་རི་གིས་པེ་ལེ་སི་ཐན་མ་བྱེད་པ་འདི་ལ་ཤུགས་ཆེན་པོ་གསུང་གི་མི་འདུག་ཟེར་ཡ་སོགས་རེད། མདོར་བསྡུས་ན་ད་གནས་ཚུལ་འདི་ཚོ་སོགས་ལྟ་བུའི་གི་ཨི་ཟི་རལ་དང་ཨ་མི་རི་ཀ་མ་མཐུན་པ་སོགས་ཆགས་བསྡད་འདུག་རེད། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ང་རང་ཚོ་ཨེ་ཤ་ཡ་གི་ཕྱོགས་ལ་ཅིག་མ་བྱོན་པའི་སྔོན་ལ་ད་ལྟ་གཞན་དག་ད་ཅིག་རྒྱལ་སྤྱིའི་སྟེང་ནས་ཨོ་བྷ་མ་གིས་ཡང་ཅིག་ལོ་8་ཀྱི་རིང་ལ་གྲུབ་འབྲས་ཆེན་པོ་བཞག་ཡ་གི་སྲིད་བྱུས་གཞན་དག་ཚོ་ག་རེ་ངོ་སྤྲོད་བྱེད། ད་ངས་བྱས་ན་གལ་ཆེ་ཤོས་གཅིག་དེ་རེད་བསམ་གྱི་འདུག་འདི་བུ་ཆུང་ལགས་མ་ཚང་ཏོག་ཙམ་གསུངས་སོང་། ཨ་མི་རི་ཀ་ལ་ཡ་མཐོང་ཚུལ་བརྗོད་པ། ད་བར་སྐབས་གཅིག་ཡིན་ན་ཨ་མི་རི་ཀ་ལ་ཡ་ད་མཐོང་ཚུལ་རྒྱལ་སྤྱི་ནང་ལ་ཡ་དགའ་ཉེ་དང་དམངས་གཙོ་དང་དེ་ཐོག་ནས་དགའ་ཉེ་མང་པོ་བཞག་ཡོད་རེད། ཡང་ད་ལྟ་དེ་དང་དུས་མཚུངས་བྱས་ཡིན་ན་ཨ་མི་རི་ཀའི་ཅིག་ག་ཚོད་རེད། ད་ཅིག་འཛམ་བུ་གླིང་ནང་སྟོབས་ཆེ་ཤོས་རྒྱལ་ཁབ་དེ་ཡིན་དུས་ད་ཐེ་ཇུས་མང་པོ་བྱེད་དུས་དེ་མ་དགའ་ཉེ་གི་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་གཞུང་དང་དེ་གཅིག་པོ་ཟིན་མེད། ད་མི་མང་གི་སྤྱི་ཡོངས་མི་མང་ནང་ལོགས་ལ་ཡ། ད་འདི་ལ་ཡང་དངོས་གནས་ཨོ་བྷ་མ་སྲིད་འཛིན་བྱེད་ཤུལ་རིང་ལ་ཡིན་ན་ལྟ་ཕྱོགས་འདི་ལ་ཡང་ངས་བྱས་ན་འགྱུར་ལྡོག་གལ་ཆེན་ཆེན་པོ་བཏང་ཐུབ་བསམ་གྱི་འདུག་འདི་ནི་དམིགས་བསལ་ཧང་སང་དཔེ་ཆ་བཞག་པ་ཡིན་ན་དཔེ་མཚོན་རེ་ཆ་བཞག་པ་ཡིན་ན་ཝེ་ནམ། ཝེ་ནམ་ཡིན་ན་ཨ་མི་རི་ཀ་དང་དམག་རྒྱབ་བྱས་ད་དངོས་གནས་ཞེ་པོ་ཅིག་གི་མི་བསད་རེས་ཕར་ཚུར་ཞེ་པོ་ཅིག་བརྩིས་ཡོད་རེད། ཉེ་དུས་ཡིན་ན་སྲིད་འཛིན་ཨོ་བྷ་མ་ཕ་གིར་ཝེ་ནམ་ལ་ཡ་ཕེབས་པའི་སྐབས་ལ་ཡིན་ན་ད་སྲིད་འཛིན་ཨོ་བྷ་མ་ཁོ་རང་གཅིག་པོ་ད་མ་རེད། དེ་ལས་ཡིན་ན་ད་ཅིག་ལོ་རྒྱུས་མང་པོ་ཅིག་ཡོད་རེད། ད་ལས་འདི་ག་བཤད་མ་དགོས་བྱས། ད་གང་ལྟར་སྲིད་འཛིན་ཨོ་བྷ་མ་ཕ་གིར་ཅིག་གནང་སྟངས་དང་བཀའ་མོལ་གནང་སྟངས་དང་དེ་ཚོ་གང་ག་ལོག་གི་ཁོ་རང་ཕ་གིར་ཕེབས་པའི་སྐབས་དེ་ཝེ་ནམ་མི་མང་ནང་ལོགས་ལ་ཡ་གང་ལྟར་ཝེ་ནམ་གྱི་འགོ་ཁྲིད་སུ་ལ་ཡིན་ན་ཁོ་རང་ལ་ཡ་གང་ལྟར་མི་མང་བསམ་ཚུལ་བསྡུ་ལེན་བྱེད་དུས་ཁོ་རང་ལ་མང་གི་70%ཙམ་ཅིག་གིས་ཡིན་ན། སྲིད་འཛིན་ཨོ་བྷ་མ་ལ་ཡ་གང་ལྟར་ལྟ་ཕྱོགས་ཡག་པོ་ཡོད་མ་ཟད་ཨ་མི་རི་ཀ་ལ་ལྟ་སྟངས་ཡག་པོ་འདུག་ཟེར། ད་ག་ཚོད་ཀྱི་གང་ལྟར་ཅིག་རྒྱལ་ཁབ་དེ་ཚོའི་རིགས་ནང་ལོགས་ལ་ཡ་ཡིན་ན་སྲིད་འཛིན་ཨོ་བྷ་མ་ཁོ་རང་གི་མ་ཚང་ཁོ་རྒྱུན་དུ་ཁོ་རང་ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་དང་ད་ཅིག་མི་ལ་ཡ་གུས་ཞབས་བྱེད་སྟངས་དང་དེ་ཚོ་གང་ཅིའི་ཐད་ནས་ཡིན་ན་ཨ་མི་རི་ཀ་ཟེར་དུས་འདི་སྔོན་ལ་ཡ་ཅིག་མི་མང་པོ་ཅིག་སེམས་པའི་ནང་ལ་ཡ་ཅིག་ཡོད་ར་མི་འབོར་ཤོར་ཚ་པོ་ཅིག་ཡོད་ར་བ། དེ་གས་དེ་དངོས་གནས་ཞེ་པོ་ཅིག་རྩ་བའི་ཐོག་ནས་ངས་བྱས་ན་འགྱུར་ལྡོག་བཏང་ཐུབ་པ་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ལམ་སང་ཅིག་བསྟན་ཡ་གལ་ཡོད་མ་རེད་ལ་ཡིན་ན་ངས་བྱས་ན་རྒྱུན་རིང་པོ་བསམ་བཏང་གལ་ཆེན་པོ་རེད་བསམ་འདུག་རེད། ལགས་སོ། ད་དཔལ་འབྱོར་སྒང་ནས་བཤད་ན་ཡང་ཅིག་ཨ་མི་རི་ཀ་གི་དཔལ་འབྱོར་ད་ཅིག་འདས་པའི་ལོ་བརྒྱད་ཀྱི་རིང་ལ་འགྱུར་བ་ཆེན་པོ་ཟིག་ཕྱིན་སོང་ང་། དེའི་སྐོར་ནས་ད་ལྟ་གདེང་འཇོག་ག་འདྲ་ཅིག་ རེད། ད་དེ་ཕལ་ཆེར་རྡོ་བ་ལ་ཡ་སྲིད་འཛིན་སྐོར་ལ་ཡ་གདེང་འཇོག་བྱེད་མཁན་ཚོ་ཚོས་མང་པོ་ཟེར་བྱས་ན་ཕལ་ཆེར་ཁོ་རང་གི་བྱས་རྗེས་སོགས་རེད་ཅིག་གྲུབ་འབྲས་སོགས་དེ་ཆེ་ཤོས་ཅིག་ཕལ་ཆེར་ཆགས་མདོག་ཁ་པོ་རེད་ཅེས་ཟེར་གྱི་འདུག་ཚང་མ་ལོག་དྲན་ཡག་ཅིག་ལ་ཡ་ག་རེ་ཟེར་ན་ལོ་བརྒྱད་ཀྱི་གོང་ལ་ཡིན་ན་སྲིད་འཛིན་ཨོ་བྷ་མ་དང་པོ་སྲིད་འཛིན་གནང་པའི་སྐབས་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་དཔལ་འབྱོར་གྱི་ཉམས་ཉེས་ཆེན་པོ་ཞེ་པོ་བྱུང་བྱས་དཀའ་ངལ་ཆེན་པོ་བྱུང་བྱས་ཡིན་ན་མི་མང་པོ་ཞེ་པོ་ཅིག་ལས་ཀ་བརླག་མི་ལས་ཀ་མེད་པའི་གྲངས་ཀ་ཚོ་ཧ་ལམ་8%ཙམ་ཆགས་བསྡད་ཡོད་རེད། ད་དེའི་སྐབས་དེ་ཡིན་ན་སྲིད་འཛིན་ཨོ་བྷ་མ་ཕལ་ཆེར་ཡིན་ན་ཁོ་རང་གིས་ད་དངོས་གནས་བྱས་ན་ད་སྲིད་འཛིན་ལས་ཀ་གཅིག་པོ་དེ་མ་རེད། ཨ་མི་རི་ཀའི་ནང་སྲིད་འཛིན་ཟེར་ཞེ་པོ་ཅིག་དེ་བྱས་ཡོད་མ་རེད། དཔལ་འབྱོར་ལ་ཡ་བཀོད་པ་བཏང་ཡ་ཡོད་མ་རེད། ཡིན་དུས་ཁོ་རང་གིས་ག་ད་ཅིག་གི་མི་ལ་ཡ་རེ་བ་སྤྲད་ཡ་དང་ད་ག་ནང་བཞིན་གྱི་ཅིག་ད་དཔལ་འབྱོར་སྲིད་ཇུས་ལག་བསྟར་རིམ་པ་ཅིག་གནང་བྱས་ཡིན་ན་ད་ད་ལྟ་བའི་ལོ་བརྒྱད་ཕྱིན་པའི་རྗེས་ལ་ཡིན་ན་མིའི་ག་ད་ལས་ཀ་མེད་པའི་གྲངས་འབོར་དེ་ཡིན་ན་ད་4%ལྷག་ཙམ་ཅིག་ཧ་ལམ་ཕྱེད་ཀ་ཙམ་ཅིག་མར་ཉུང་རུ་ཕྱིན་པ་རེད། འདི་ག་འདི་དམིགས་བསལ་གལ་ཆེན་པོ་ཅིག་ག་རེ་འདུག་ཟེར་ན་ངས་བྱས་ན་འདིའི་ད་སྐབས་དེ་ཡིན་ན་འཕྲད་པའི་དཔལ་འབྱོར་དཀའ་ངལ་དེ་ཡིན་ན་ཨ་མི་རི་ཀ་གཅིག་པོ་མ་རེད། རྒྱལ་སྤྱིའི་ཐོག་གང་ག་འཕྲད་བསྡད་ཡོད་རེད། ད་དེ་འཕྲད་པའི་རྗེས་ལ་ཡིན་ན་འདས་པའི་ལོ་བརྒྱད་ནང་ལོགས་ལ་ཡ་ད་ཡར་ཐོན་ཅན་རྒྱལ་ཁབ་དཀའ་ངལ་འཕྲད་མཁན་དེ་ཚོ་རྒྱལ་ཁབ་དེ་ཚོ་མང་ཆེ་བསྐྱར་གསོ་དེ་ག་བྱེད་ཐུབ་ཡོད་མ་རེད། ཡིན་ནའི་ཨ་མི་རི་ཀས་བསྐྱར་གསོ་ཞེ་པོ་བྱེད་ཐུབ་ཡོད་རེད། བྱས་ཙང་དེ་ཡིན་ན་ཕལ་ཆེར་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་སྲིད་འཛིན་ཨོ་བྷ་མ་གིས་ཁོ་རང་གི་ལས་ཀའི་གྲུབ་འབྲས་གལ་ཆེ་ཤོས་ཤིག་གི་ལ་ཡ་ཕལ་ཆེར་ངོས་འཛིན་བྱེད་མདོག་ཁ་པོ་རེད་ཅེས་ བཤད། རེད། ལགས་སོ། བུ་ཆུང་ལགས། ད་ཨོ་བྷ་མ་གིས་ཅིག་ཨ་རིའི་ནང་ལོགས་ཀྱི་ཆབ་སྲིད་ཀྱི་ཐད་ནས་བཤད་ན་ད་ཨོ་བྷ་མ་གིས་འདས་པའི་ལོ་བརྒྱད་ཀྱི་རིང་ང་ད་ཨ་རིའི་ནང་གི་ག་རེ་ཆེས་མཐོ་བའི་ཁྲིམས་ཁང་ད་Supreme Court་ནང་གི་མི་སྣ་བསྐོ་འཇོག་བྱེད་ཡ་གི་གོ་སྐབས་ད་ཁ་ཤས་ཅིག་བྱུང་བ་རེད་བ། དེའི་སྐོར་ནས་ཡང་ཅིག་ད་དཔེར་ན་ཅིག་སི་པེ་ནི་ཤི་གི་མི་རྒྱུད་ཅིག་ཡ་ར་བསྐོ་འཇོག་བྱེད་ཡ་དེ་ཚོ་ལོ་རྒྱུས་ཀྱི་སྟེང་ནས་གདེང་འཇོག་ཚད་མཐོན་པོ་ཟིག་ཡོང་རྒྱུ་རེད་འདྲ་ལབ་གི་ནོ། དེའི་སྒང་ནས་བསམ་ཚུལ་ག་རེ་འདུག་ད་འདི་གཟིགས་ཕྱོགས་གཅིག་ད་ག་རང་ལ་ཆགས་བསྡད་ཀྱི་མེད་འགྲོ། གང་ཡིན་ཞུས་པ་ཡིན་ན་ཨ་མི་རི་ཀའི་སྤྱིར་བཏང་དམངས་གཙོའི་ཐོག་ལ་ཁྲིམས་དང་མཐུན་པ་ཞེ་པོ་ཅིག་རེད་དེ། གནས་སྟངས་དཔེར་ན་གཅིག་ད་ལྟ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་སོགས་འདི་ཁྲིམས་དཔོན་ཚང་མ་ཆབ་སྲིད་ཀྱི་མི་སྣ་ཤ་སྟག་ཆགས་བསྡད་པ། ད་ཁོ་རང་ཚོ་ཆབ་སྲིད་མི་སྣ་ཟེར་དུས་ཅིག་ཆབ་སྲིད་པ་རེད་ཞུ་གི་མེད་དེ། ཁོ་རང་ཚོ་རྒྱབ་སྐྱོར་ཞུ་མཁན་དང་དངོས་ཡོད་ཐོག་ནས་ཡར་བསྐོ་ཡག་དེ་ལ་ཁོ་རང་ཚོ་ཆབ་སྲིད་ཀྱི་ལྟ་བའི་དགོངས་པ་བཞེས་ཕྱོགས་ཐོག་ནས་ཡར་བསྐོས་བཞག་པ་ཤ་སྟག་ཆགས་དུས། ད་རེས་སྲིད་འཛིན་ཨོ་བྷ་མ་གིས་གོ་སྐབས་འདི་ཟིན་བྱས་དེ་འདྲ་ཅིག་གནང་ཐུབ་པ་བྱུང་སོང་། ད་དེའི་ལྡོག་ཕྱོགས་དེ་ལ་སོགས་ར་ཅིག་དཔེར་ན་གནས་སྟངས་གཞན་པ་ཅིག་རྐྱེན་པས་ཆབ་སྲིད་ཀྱི་གནས་སྟངས་གཞན་པ་ཅིག་རྐྱེན་པས་སྲིད་འཛིན་ཨོ་བྷ་མ་གིས་ད་ལྟའི་ཨ་རིའི་ཁྲིམས་ཞིབ་ཁང་གི་ཆབ་སྲིད་ཀྱི་ལྟ་བ་དེ་ཅིག་ཆ་ཚང་འཕོ་འགྱུར་བཏང་ཐུབ་ཡག་གི་འགོག་རྐྱེན་སོགས་ར་ཅིག་སྤྱི་མཐུན་ཚོགས་པ་བཟོས་ཅིག་ད་ལྟ་ཁྲིམས་དཔོན་གཅིག་བསྐོས་མ་ཐུབ་པ་ལས་བསྡད་དེ་དེ་འདྲ་ཆགས་བསྡད་རེད། རེད། དེ་མ་བ་ངས་སྣོན་པ་ཞུས་ནས་ཅིག་ཆེས་མཐོའི་ཁྲིམས་ཁང་གཅིག་པོ་མ་ཡིན་བྱས་ཨ་མི་རི་ཀའི་སྲིད་འཛིན་གྱི་ད་ལས་ཁུངས་ནང་ལོགས་ལ་ཡ་ད་ཕ་གི་ཅིག་གི་དྲུང་ཆེ་ཁག་དང་དེ་གས་དེ་ད་ཆེས་མཐོའི་གི་གཞུང་འཛིན་ལྷན་ཁང་ནང་འགོ་ཁྲིད་གཙོ་བོ་དེ་གས་བལྟས་པ་ཡིན་ན་དེ་སྔོན་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་སྲིད་འཛིན་ཨོ་བྷ་མ་སྐབས་ལ་ཡ་བུད་མེད་དང་ཅིག་མི་རིགས་དཀར་པོ་མ་ཡིན་པའི་མི་ད་ག་ད་མི་ཨ་མི་རི་ཀའི་མི་སུ་ཙམ་པ་ཡིན་གཅིག་མིན་གཅིག་མི་དཀར་པོ་དང་ཁྱོ་ག་སྐྱེ་གཅིག་ཡིན་དགོས་ཀྱི་མ་རེད། མི་སྣ་མིན་ཚོར་སྤྱིར་བཏང་དངོས་གནས་ཀྱི་ག་ཚོད་རེད། མི་མང་ཡོངས་ཀྱི་ད་ཅིག་སྣ་མིན་སྣ་ཚོགས་འབྱོར་བ་འདི་གའི་གང་ག་ལོ་མཚོན་ཐུབ་པའི་ཐོག་ནས་ཡིན་ན་ད་གང་ལྟར་ཆེས་མཐོའི་འགོ་ཁྲིད་དེ་ཚོ་ནང་ལོགས་ལ་ཡ་བུད་མེད་དང་མི་རིགས་དཀར་པོ་མ་ཡིན་པའི་མི་རིགས་གང་ལྟར་དཔོན་རིགས་བསྐོ་བཞག་གནང་མཁན་མང་ཤོས་དེ་བྱུང་བ་རེད། ད་ལྟ་ཁྲོམ་གྱི་མིང་འདོན་གནང་དུས་ད་དེ་བས་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ངས་བྱས་ན་གྲུབ་འབྲས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་སྲིད་འཛིན་ཨོ་བྷ་མ་གིས་འདས་པའི་ལོ་བརྒྱད་ཀྱི་རིང་ང་ད་ཅིག་ཨ་རིའི་གི་འཛམ་གླིང་དཀྱིལ་ཤར་ས་ཁུལ་ལ་ད་ཆབ་སྲིད་ཀྱི་ཐད་ནས་དོ་སྣང་ཤུགས་ཆེན་པོ་ཞིག་གནང་གི་ཡོད་ཙང་། དེ་ལ་འགྱུར་བ་བཏང་ནས་ད་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ་གི་འབད་བརྩོན་བྱས་སོང་ང་། རེད། ད་ཅིག་ཨོ་བྷ་མ་གིས་ཨེ་ཤེ་ཡ་གི་དེ་ག་སོགས་སུ་ངས་བྱས་ན་འགྱུར་ལྡོག་ཆེན་པོ་གཅིག་གཉིས་ཕྱིན་སོང་འདུག་དང་པོ་དེ་ཡིན་ན་ཁོ་རང་སྲིད་འཛིན་དང་པོ་གནང་པའི་སྐབས་དེ་ཡིན་ན་ཚང་མ་ལོ་ཕལ་ཆེར་དྲན་གནང་གི་རེད། ཅིག་རྒྱ་ནག་དང་ཅིག་འབྲེལ་བ་ཡག་པོ་ར་ཞིག་བཟོས་བྱས་ཅིག་དེ་གས་ ཐག་གཅོད་བྱེད་ཡག་གི་ཐབས་ཤེས་བྱས་བྱས་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་བཅས་ཐེངས་མ་གཅིག་མ་ཞུས་བྱས་བྱས་ཞེ་པོ་ཅིག་གི་ག་ཚོད་ལ་རྒྱ་ནག་ལ་བསྟུན་མཁས་སུ་བྱས་པ་རེད། ད་ཡིན་ནའི་བསྟུན་མཁས་བྱས་པ་དེ་རྒྱ་མིས་ཚུར་གའི་རྣམ་འགྱུར་ཡག་པོ་གའི་མ་བསྟན་པ་བྱས། དེ་ལས་ད་རྒྱ་ནག་གི་ཁོ་དཔལ་འབྱོར་དེ་ཚོ་ད་ཡར་རྒྱས་ཕྱིན་ད་དུས་ཚོད་བྱས་རྒྱ་སྐྱེད་བཏང་པའི་སྐབས་ཡིན་ན། ཁོ་རང་གལ་ཆེ་ཤོས་སྲིད་ཇུས་དེ་ཡིན་ན་ད་ཅིག་ཨ་མི་རི་ཀའི་དོ་སྣང་བྱེད་སའི་ཁ་ལོ་དེ་ཡིན་ན་ཨེ་ཤི་ཡ་ལ་ཕར་བཅུག་གི་ཡིན་ཟེར་ཅིག་ད་དེ་གསུངས་བྱས་ད་རྒྱུན་རིང་པོ་ཕྱིན་པ་རེད། ཞེ་པོ་ཅིག་མངོན་གསལ་དོད་མེད་ནའི་ད་གང་ལྟར་ལོ་གཉིས་ཤིག་གོང་ལོ་གཅིག་ཤིག་གོང་ལ་ཡང་བལྟས་པ་ཡིན་ན། ད་སྲིད་འཛིན་ཨོ་བྷ་མ་གི་ག་ཚོད་རེད་བྱས་རྗེས་ཡིན་ནའི་མེད་ནའི་གང་ལྟར་དངོས་ཡོད་གནས་ཚུལ་ག་རེ་ཟེར་ན། ད་ཅིག་གི་རྒྱ་ནག་གི་གཡས་གཡོན་རྒྱལ་ཁབ་དེ་མང་ཆེ་ཨ་མི་རི་ཀའི་ཕྱོགས་ཆགས། ཨ་ནི་ཅིག་གི་ཕ་གི་རྒྱ་ནག་གི་དངོས་གནས་ཀྱི་སྟོབས་ཤུགས་དེ་གི་ཕ་གི་ཨེ་ཤི་ཡའི་ནང་ལོགས་ལ་རྒྱ་སྐྱེད་འགྲོ་གི་ཡོད་པ་ཡིན་ན་ལས་མིའི་བསམ་པ་ཆགས་ཡག་འབྱོར་བ་ད་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་འདི་གས་དེ་ཡིན་ན་ཨ་མི་རི་ཀའི་ཕྱོགས་གཏོགས་རེ་ཆགས་བྱས་ཨ་མི་རི་ཀས་དེ་ཚོ་ལ་ཡང་བསྐྱར་དུ་ག་ཚོད་རེད་ད་ཨེ་ཤི་ཡའི་ནང་ལ་ནུས་པ་དེ་ཆེར་བཏང་ཡག་གི་དེ་ད་ཁོ་རང་དང་པོ་ཕེབས་དུས་དང་བྱས་པ་ཡིན་ན་ཞེ་པོ་ཤུགས་ཆེར་ཕྱིན་སོང་འདུག་ལྷག་པར་དུ་ཡིན་ན་སྲིད་འཛིན་བུ་ཤི་ཡིན་པའི་སྐབས་ལ་ཡ་ད་མང་ཆེ་དཀྱིལ་ཤར་ཡུལ་གྲུ་ནང་རྙོག་དྲ་ཞེ་པོ་བྱུང་བྱས་ཨེ་ཤི་ཡ་ལ་དོ་སྣང་ཞེ་དྲག་བྱས་བྱུང་བ་མ་རེད། དེ་ཚོ་ད་བསྡུར་བ་ཡིན་ན་སྲིད་འཛིན་ཨོ་བྷ་མ་གིས་དངོས་གནས་ཨེ་ཤི་ཡ་ལ་ཞེ་དྲག་དོ་སྣང་བྱས་ཤུགས་ཆེར་བཏང་སོང་། ལགས་སོ། བུ་ཆུང་ལགས་དེའི་སྒང་ནས་སྣོན་པ་དང་དམིགས་བསལ་གྱི་རྒྱ་ནག་དང་ད་འབྲེལ་བ་འཛིན་སྟངས་ཀྱི་སྐོར་ནས་ག་རེ་བསམ་ཚུལ་ག་རེ་ཡོད། ད་འདི་ཕལ་ཆེར་ཨ་མི་རི་ཀའི་གི་ད་གྲང་དམག་ད་གྲང་དམག་མིན་པའི་གྲང་དམག་ཞུ་ན་འགྲིག་ལ། འདི་གི་ཐབས་ཇུས་འོག་ནས་གནང་བ་རེད་བསམ་གྱི་འདུག་ཕར་ཨེ་ཤི་ཡ་ངོས་ཕྱོགས་ལ་ཁ་བསྒྱུར་ཡ་དེ་ཅིག་གཙོ་བོ་གནད་དོན་གལ་ཆེ་ཤོས་ཨ་མི་རི་ཀའི་ག་ཞུ་ཨ་མི་རི་ཀའི་ངོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་ཙམ་མེད་པར་ཅིག་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་རྒྱལ་ཁབ་ཅིག་ཡིན། གང་ཡིན་ཞུས་པ་ན་ཨ་མི་རི་ཀའི་ས་ཁུལ་དེ་ཞི་བདེ་རྒྱ་མཚོའི་ཁུལ་ཡོད། དེའི་རྐྱེན་པས་ཨེ་ཤི་ཡ་ཁུལ་དང་འབྲེལ་བ་ཡོད་པ་དེ་ཨ་མི་རི་ཀའི་གི་ཅིག་སོ་སོའི་རྒྱུ་མཚན་ཐོག་ནས་རྒྱ་ནག་ལ་གདོང་ལེན་བྱེད་ཡ་དེ་འདི་འདྲ་བཟོ་འདྲ་ཆགས་འདུག་དངོས་སུ་རྒྱ་ནག་གདོང་ལེན་བྱེད་ཀྱི་ཡོད་རྒྱུ་ནས་ཨ་མི་རི་ཀས་ད་དུང་ཤེས་ཀྱི་ཡོད་མ་རེད། ད་འདི་ཚང་མ་ཨ་མི་རི་ཀ་རང་གི་ཅིག་ཁེ་ཕན་དོན་དག་ལ་ཡོད། དོན་དག་ལ་རྒྱ་ནག་གི་དེའི་གཡས་གཡོན་དེ་བར་ས་ཁུལ་འདི་ནང་ལ་ཅིག་ལངས་ཕྱོགས་དེ་ཤུགས་ཆེར་ཕྱིན། དེའི་ཁུལ་གྱི་ཅིག་ཨ་མི་རི་ཀའི་ཕུགས་རྒྱང་རིང་པོའི་གི་ཅིག་བདེ་འཇགས་ལ་ཅིག་དོ་ཕོག་འགྲོ་གི་ཡོད་པ་གཟིགས་བྱས་ཁ་སྒྱུར་བྱས་བྱས་ཡིན་པ་ཡིན་ན། ངས་བལྟས་པ་ཡིན་ན་ཁ་སྒྱུར་བྱེད་ཡ་དེ་ཆ་ཚང་གནང་མ་ཐུབ་པའི་རྐྱེན་གྱིས་གནས་སྟངས་འདི་ཆགས། ཁ་སྒྱུར་བྱས་པའི་སྐབས་དེ་བ་ལ་ཡ་ཅིག་སྐྱོན་བརྗོད་རང་བྱུང་དུས་ཨ་ནི་ཁ་སྒྱུར་དེ་ཆ་ཚང་མེད་པ་ཕྱིར་འཐེན་བཟོ་འདྲ་འདྲ་པོ་བྱས་པའི་རྐྱེན་གྱིས། དཔེར་ན་འདིའི་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་རྒྱལ་ཁབ་འགའ་ཤས་ད་དཔེར་ན་ཨེ་ཤི་ཡ་གི་ད་ཤར་རང་གི་ཁུལ་ཡོད་པའི་རྒྱལ་ཁབ་འགའ་ཤས་ཀྱིས་ཨ་མི་རི་ཀས་དངོས་གནས་རང་ང་ཚོ་མཉམ་དུ་ཡིན་ན་མིན་ན་ཟེར་ཡ་ཐེ་ཚོམ་རྐྱེན་པས་ད་ད་ཆ་རྒྱལ་ཁབ་འགའ་ཤས་ཨ་མི་རི་ཀ་ལ་ཏོག་ཙམ་ཡང་ཐག་རིང་ཙམ་བསྡད་ཡག་གི་གནས་སྟངས་ཆགས་ཡ་གཅིག་རྒྱུ་མཚན་འདི་ཆགས་མེད་འགྲོ། དཔེར་ན་ཅིག་ཚོང་འབྲེལ་གྱི་གན་རྒྱ་དེ་གི་TPP ལབ་ཡ་དེ་ཚོ་ལབ་ཀྱི་ཡོད་ན། ད་འདི་ཙམ་མ་རེད། འདི་ཡང་དངོས་གནས་བྱས་ན་ཨ་མི་རི་ཀའི་གི་ཅིག་ལྷག་བསམ་རྣམ་དག་བྱེད་རེད་བསམ་གྱི་འདུག་ངས་བསམ་པ་ཡིན་པ་ཡིན་ནའི་ཁོ་རྩིས་འདི་ནོར་བ་རེད། ཨ་མི་རི་ཀ་བསམ་པ་ལ་ཅིག་རྒྱ་ནག་འདི་ནང་མ་བཅུག་པ་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་ད་ཨ་མི་རི་ཀ་འོག་ལ་འགྲོ་འགྲོ་བ་ཡིན་གྱི་རེད་བསམ་བྱས་ཅིག་རྩིས་རྒྱབ་སྟངས་འདི་འདྲ་རེ་རྒྱབ་མེད་འགྲོ། ཡིན་པ་ཡིན་ན་ཤུགས་མ་གཏུགས་ཀྱི་རྒྱལ་ཁབ་ད་དེ་ཁུལ་གྱི་རྒྱལ་ཁབ་མང་པོ་ཅིག་གིས་ད་སོ་སོའི་ཁེ་ཕན་རེ་རྩིས་བྱས་དེའི་མཉམ་དུ་ཁེ་ཕན་དེ་རྒྱ་ནག་ལ་འབྲེལ་བ་ཡོད་པ་སོགས་ལ་གཟིགས་གནང་བའི་རྐྱེན་གྱིས་གནས་སྟངས་འདི་འདྲ་ཆགས་པ་ངས་ཞུ་ཡ་ད་དཔེར་ན་དེ་ཅིག་སྲུང་སྐྱོབ་ས་ཁུལ་བྱས་སོགས་ལ་དེ་འདྲ་འདུག་མང་པོ་འདི་ཚོ་ལ་ཅིག་ཁོང་ཚོའི་དགོངས་པ་བཞེས་སྟངས་འདི་ཏོག་ཙམ་རྩིས་ནོར་མེད་འགྲོ་བསམ་གྱི་འདུག་ལགས་སོ། ད་རྒྱ་ནག་གི་དང་ཐད་ཀར་གྱི་ཨ་མི་རི་ཀའི་འབྲེལ་བའི་བསམ་བློ་བཏང་བའི་འདས་པའི་ལོ་བརྒྱད་དེ་ངས་བྱས་ན་ཅིག་གི་དམིགས་བསལ་གྱི་འདི་ཞེ་པོ་ཅིག་ཉེ་པོ་ཆགས་འདི་བྱེད་ཡག་གི་འབད་བརྩོན་བྱས་བྱས་ཉེ་པོ་ཞེ་པོ་འདི་གས་ཆགས་ཐུབ་མ་སོང་། ཡང་ད་ག་ནང་བཞིན་ཞེ་པོ་ཅིག་དགྲ་ཁ་གཏད་བྱས་བྱས་ད་མི་འདི་གི་ཞེ་པོ་ཅིག་འཐེན་འཁྱེར་ཆེན་པོ་འདི་གས་བྱུང་ཡོད་མ་རེད། ད་དེ་ཚོ་ཡིན་ནའི་ལས་ད་ཅིག་གི་བསམ་བཏང་དགོས་ཡ་ཅིག་ལ་ཡ་འདི་སྔོན་ལ་ཡ་སྲིད་འཛིན་ཁི་ལིན་ཏོན་སྐབས་ཡིན་ནའི་རེད། སྲིད་འཛིན་བུ་ཤི་སྐབས་ཡིན་ནའི་རེད། དེ་ཚོ་དང་མ་འདྲ་ད་ཅིག་སྲིད་འཛིན་ཨོ་བྷ་མ་གིས་གང་ལྟར་ད་ཁོ་རང་གི་འཛིན་སྐྱོང་གནང་པའི་སྐབས་དེ་ཡིན་ན་རྒྱ་ནག་དེ་སྟོབས་ཤུགས་ཞེ་པོ་ཅིག་ཆེར་ཕྱིན་ཚར་ཡོད་རེད། བུ་ཆུང་ལགས་དྲན་གནང་ཡ་ལ་ཡ་ཅིག་གི་སྔ་མོ་ཡིན་ན་དོ་བ་རྒྱ་ནག་དང་རྒྱ་ནག་སྲིད་འཛིན་དོ་ཨ་མི་རི་ཀ་ཡོང་གི་ལམ་དོ་བ་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་སྐབས་ལ་ཡ་སྒང་ལ་ཡ་ད་དངོས་གནས་ཡིན་ནའི་མིན་ནའི་གང་ལྟར་བཙོན་པ་ཅིག་གློད་བོད་པའི་བཙོན་པ་ཚོ་གློད་བྱེད་ཀྱི་ཡོད་རེད། ད་གང་ལྟར་སྲིད་འཛིན་ཨོ་བྷ་མ་ཁོ་རང་དབང་ཆ་འཛིན་སྐྱོང་གནང་པའི་སྐབས་དེ་ད་ག་ད་དེའི་དུས་ཚོད་དུ་ཡོད་ཚར་བ་རེད། བྱས་ཙང་གི་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོའི་སྙན་ཐོ་བཏོན་ཡ་དང་སྐྱོན་བརྗོད་གནང་ཡ་དེ་ག་དེ་མུ་མཐུད་གནང་སོང་ལས་ཡིན་ན་ལས་ཕ་གིའི་དངོས་གནས་ཀྱི་ཅིག་ཤུགས་རྐྱེན་ཐེབས་ཡ་དེ་ཡིན་ན་ད་ཅིག་ག་ཅིག་ཅིག་ག་ད་ཡལ་ཚར་བའི་བཟོ་འདྲ་ཅིག་ད་དེ་ཡིན་ན་ཁོ་རང་དམིགས་བསལ་ཁྱད་པར་ཡོད་ན་མེད་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ཡ་དངོས་གནས་ད་ཁོ་རང་རྒྱུན་དུ་ནས་བཀའ་མོལ་གནང་མཁན་ཅིག་རེད། དེ་ལས་ཡིན་ནའི་ཞེ་པོ་ཅིག་དེ་རྩ་འཛིན་གནང་བྱས་སྲིད་འཛིན་ཁ་ཏར་ནང་བཞིན་བྱས་བྱས་རྩ་འཛིན་གནང་བྱས་དེ་འདྲའི་གས་གནང་ཡོད་མ་རེད། བྱས་ཙང་ཅིག་ཞེ་པོ་ཅིག་ད་དེ་དམིགས་བསལ་ཞེ་པོ་བྱུང་སོང་བསམ་ཙང་ཅིག་མཐོང་ཡ་མེད་པའི་བཟོ་འདྲ་ཅིག་ངས་ད་དུང་ རྒྱ་ནག་ཐོག་ནས་ཅིག་ཞུས་པ་ན། ཨ་མི་རི་ཀས་ཡག་པོ་ཅིག་ག་གནང་ཐུབ་སོང་ན། རྒྱ་ནག་གི་བར་དུ་དེ་སོ་སོའི་ནུས་པ་དེ་ཅིག་ཞེ་པོ་ཅིག་ཡོད་པ་ལས་མེད་པ་ནང་བཞིན་ཅིག་མཚོན་བྱས། ཨ་མི་རི་ཀ་མཉམ་དུ་ཁོང་ཚོས་ག་རེ་དགོས་ཡོད་འདུན་པ་བཏོན་པ་རེད་ཟེར་ན། ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་འབྲེལ་བ་དབར་དཔེ་མཚོན་གསར་པ་ཟེར་མཁན་ཅིག་རེད་བ། དེ་འདྲ་སོགས་བྱེད་འདོད་བྱས་པ་དེ་ཨ་མི་རི་ཀ་འདི་ལ་བརྒྱུད་ནས་ཡ་ལན་མ་བྱས། རྒྱ་ནག་ལ་ཅིག་ངོས་ལེན་མ་བྱས་པ་བྱས་ལ་གནས་པ་དེ་ཕལ་ཆེར་རྒྱ་ནག་ལ་གནས་སྟངས་དེ་ལ་ཏོག་ཙམ་ཅིག་ཁྱད་པར་ཕྱིན་ཡོང་སོང་། ལགས་སོ། ད་རྒྱ་ནག་གི་སྐོར་ནས་བཤད་ན་ཡང་ཅིག་ང་རང་ཚོ་བོད་དོན་དེ་ཡང་རྒྱ་ནག་གི་འབྲེལ་བ་དང་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་བ། ག་དུས་ཡིན་ན་ར། ད་ཨོ་བྷ་མ་གི་འདས་པའི་ལོ་8་ཀྱི་རིང་ང་ཅིག་བོད་དོན་གྱི་སྒང་ལ་འཛིན་པའི་སྲིད་བྱུས་དེ་དཔེར་ན་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་མ་གནང་དང་དེ་ཚོ་གི་སྒང་ནས་བུ་ཆུང་ལགས་ཀྱིས་ཉམས་ཞིབ་གནང་བ་ཡིན་ན་ཅིག་འགྱུར་བ་འདྲ་བོ་ག་རེ་ག་རེ་ཞིག་བྱུང་ན། ད་འགྱུར་བ་ཁག་གཉིས་ཆགས་མི་འདུག་ཕྱོགས་གཅིག་ནས་ཆབ་སྲིད་ཐོག་ནས་སྲིད་འཛིན་ཨོ་བྷ་མ་ཕེབས་པའི་རྐྱེན་གྱིས་བོད་ཐོག་ལ་ཨ་མི་རི་ཀའི་རྨང་གཞིའི་གི་དགོངས་པ་བཞེས་ཕྱོགས་དེ་ལ་ཅིག་ཆབ་སྲིད་ཐོག་ནས་གཟིགས་ནས་ཤུགས་ཆེར་ཕྱིན་ཡོད། དཔེར་ན་ཨོ་བྷ་མ་སྐུ་མདུན་ཐེངས་བཞི་མཇལ་བ། ཐེངས་བཞི་མཇལ་བ་ནང་ནས་ཐེངས་གཉིས་སྐབས་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཅིག་དང་པོ་དེ་གསུངས་ཡོད་རེད། གཉིས་པ་དེ་ལ་དང་པོ་དེ་ལ་དབུ་མའི་ལམ་ལ་ཅིག་བསྔགས་བརྗོད་ཞུས་གནང་བ་2010་ལོ། དེ་ནས་2014་ཡིན་པ་དེའི་སྐབས་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། ད་དེ་ཆབ་སྲིད་ཐོག་ནས་གནད་འགག་ཆགས་བསྡད་ཡོད་རེད། གཞི་རྩའི་ཨ་མི་རི་ཀའི་ལངས་ཕྱོགས་མེད། ད་ག་ནང་བཞིན་ཡང་ཅིག་སྲིད་འཛིན་ཨོ་བྷ་མའི་སྐབས་ལ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་གཉིས་བྱུང་བར། ཁོ་གཉིས་གཉིས་ཀ་ནང་ཐེངས་དང་པོ་དེ་ལ་ཅིག་བོད་ཀྱི་ཁོར་ཡུག་གནས་སྟངས་ཐོག་ལ་རྒྱལ་སྤྱིའི་རྒྱལ་ཁབ་ཁག་དབར་རུ་འབྲེལ་བ་བཟོ་ཡག་གི་ཐབས་ཤེས་ཁ་ཤས་ཅིག་གནང་བར། དམིགས་བསལ་འབྲེལ་མཐུད་སྐུ་ཚབ་གཉིས་པའི་སྐབས་ལ་ཅིག་རྒྱལ་ཁབ་གཞན་མཉམ་དུ་ཡང་ཅིག་གནད་དོན་གཞན་པ་ཐོག་ནས་ཨ་མི་རི་ཀ་གི་ད་རྒྱལ་ཁབ་གཞན་མཉམ་དུ་བོད་ཐོག་ལ་ཅིག་དགོངས་པ་བཞེས་ཕྱོགས་ལ་ཤུགས་ཆེར་བཟོ་ཐུབ་ཡ་འབད་བརྩོན་ད་འདི་གནང་། ད་འདི་མཉམ་དུ་ཡང་དཔལ་འབྱོར་རྒྱབ་སྐྱོར་དེ་ཤུགས་ཆེར་ཕྱིན་ཡོད་པ་དེ་ད་ང་ཚོ་ཚང་མ་མཁྱེན་དགོས་རེད། རེད། གཅིག་གིས་ང་ཚོས་ད་བར་གོ་ཡར་བྱས་པ་ཡིན་ན། ད་དེ་གི་སྲིད་འཛིན་ཨོ་བྷ་མ་དང་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་མཐའ་མ་དེ་ནམ་རྒྱུན་ཡིན་ན་ད་མཇལ་ཅིག་གི་ལས་ཁུངས་ག་པར་ཡིན་ན་ཁང་པ་གཅིག་ནང་ལོགས་མཇལ་ཁ་གནང་ཅིག་བཀའ་མོལ་གནང་མི་ཤེས་ཞུ་གནང་དགོས་པ་མ་རེད། ད་སྲིད་འཛིན་སྔ་མ་དེ་ཚོ་གང་ག་ལོག་ད་རིང་དེ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་རྡོ་རྗེ་ལ་སྐོར་ཅིག་ཅམ་ཅང་རེ་བྱས་ཕེབས་ཅིག་གནང་ཡོད་ཟེར་བ། འདི་ཁོ་རང་ཚོ་གི་གསུང་ཡ་བྱས་པ་ནི་རྒྱལ་བ་རིན་པོ་ཆེ་ལ་སྲིད་འཛིན་ཨོ་བྷ་མ་ཁོ་རང་སྐུ་སྒེར་ཐོག་ནས་ཅིག་བརྩི་བཀུར་ཆེན་པོ་ཞེ་པོ་ཡོད་པའི་མཚོན་རྟགས་དོན་དག་འདི་ཞུ་དགོས། འདི་ད་མཇལ་འཕྲད་འདིའི་མཐའ་མ་འདི་ག་ལས་ཞུས་པ་རེད། ད་ག་ནང་བཞིན་མཇལ་འཕྲད་དང་པོ་དེ་ཅིག་ད་འདིའི་གོང་དུ་མ་བྱུང་བ་ཟེར་ཡ་དེ་འདིའི་སྐོར་ལ་ཡ་ཕར་སྙན་སེང་ཞུ་ཡ་ད་དེ་འདྲ་ཆེད་མངགས་ཕོ་བྲང་དཀར་པོའི་གི་ལས་བྱེད་སྲིད་འཛིན་དང་ཐག་ཉེ་པོ་ཐུགས་ཐག་ཉེ་པོ་ཡིན་པའི་ཅིག་ལྕམ་ཝེ་རི་ཇེ་རེ་དང་དེ་བཞིན་དེ་དུས་སྐབས་ལ་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་རྒྱུ་རེད་ཟེར་ཡ། ཕྱི་སྲིད་ལས་ཁུངས་ལས་བྱེད་ཅིག་ཆེད་མངགས་རྡ་རམ་ས་ལ་བཞུགས་སྒར་ལ་ཕར་ཕེབས་བཅུག་བྱས་སྐུ་མདུན་ལ་ཅིག་སྙན་སེང་ཞུ་ཡ་དང་དེ་ཚོ་བྱུང་ཡོད་རེད། ལགས་སོ། ད་ད་ག་ནང་བཞིན་ཅིག་ཨ་མི་རི་ཀ་གཞུང་གི་ཅིག་བོད་ཀྱི་རྒྱལ་ས་ལྷ་ས་རུ་ཅིག་ག་རེ་ད་དོན་གཅོད་ཁང་ལབ་ན་དེ་གཞུང་ཚབ་ཁང་ཟིག་ཡ་གི་འཆར་གཞི་ད་ངོ་མ་ནས་སྲིད་ཇུས་ནང་ཡོད་ཙང་དེ་གི་སྐོར་ནས་ཡང་ད་ཅིག་ཤུགས་རྒྱབ་པའི་ཤུགས་ག་ཚོད་ཅིག་རྒྱབ་ཡོད་ན། ད་འདི་གཞུང་ཚབ་ཀྱི་ཡན་ལག་བསྐོ་ཡ་ཟེར་ཏེ་རྒྱལ་ཁབ་གཉིས་བར་ཕན་ཚུན་མོས་མཐུན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་མི་རི་ཀའི་ངོས་ཕྱོགས་ནས་ཅིག་དེའི་ཤུགས་རྒྱབ་དགོས་ཀྱི་ཡོད་པ་དེ་ཁོ་རང་ཚོ་འདུན་པ་ཙམ་མ་རེད། ཨ་རིའི་གྲོས་ཚོགས་ཀྱི་དགོངས་བཞེས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཤུགས་རྒྱག་ཡ་གནང་དགོས་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆར་གནས་སྟངས་ག་རེ་བྱས་སོང་ཨ་རིའི་གྲོས་ཚོགས་ནས་ཐོག་ནས་འདིའི་ཐོག་ཐུགས་སྣང་ཤུགས་ཆེན་པོ་ཡོད་པ་བྱས། གལ་ཏེ་རྒྱ་ནག་གཞུང་གིས་བོད་རྒྱལ་ས་ལྷ་ས་ལ་ཨ་རིའི་གཞུང་ཚབ་ཡན་ལག་བཙུགས་མ་བཅུག་བར་དུ། ཨ་རིའི་ནང་ལོགས་ལ་རྒྱ་ནག་གི་གཞུང་ཚབ་ཡན་ལག་བཙུགས་མ་ཆོག་ཡ་དེ་ཨ་མི་རི་ཀས་ཁས་ལེན་བྱེད་དགོས་ཡོད་ཟེར་བྱས། ད་ལྟའི་ཐོག་ལ་ཅིག་ཁས་ལེན་འདི་འདྲ་སོགས་གནས་བསྡད་དུས་དཔེར་ན་རྒྱ་ནག་གིས་ཨ་མི་རི་ཀ་ལ་གཞུང་ཚབ་ཡན་ལག་བཙུགས་ཐུབ་ཡོད་མ་རེད། རེད་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ག་རེ་སྲིད་འཛིན་གསར་པ་ཌོ་ནལ་ཊམ་ཕ་ཡོང་གི་ཡོད་ཙང་ཌོ་ནལ་ཊམ་ཕ་གིས་ད་ལྟ་ནས་བཟུང་སྟེ་ཨོ་བྷ་མ་གི་ད་ཅིག་མཛད་རྗེས་ཟེར་ན་དཔེར་ན་ཅིག་འཕྲོད་བསྟེན་གྱི་ལྟ་སྐྱོང་ལྟ་བུ་ཡང་ན་ཅིག་ཚོང་འབྲེལ་གྱི་གན་རྒྱ་ལྟ་བུ་མོས་མཐུན་མང་པོ་ཅིག་རྩིས་མེད་བཏང་གི་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་ཙང་དེ་ཚོ་གི་ཡང་སྲིད་འཛིན་ཨོ་བྷ་མ་གི་ད་ག་རེ་ལས་ཀ་གི་གྲུབ་འབྲས་འདི་ལ་ཅིག་གདེང་འཇོག་བྱ་དུས་འགྱུར་བ་ཅིག་ཡོང་གི་རེད་བསམ་གི་འདུག་འགྱུར་བ་ཏན་ཏན་ཡོང་གི་རེད་བསམ་གི་འདུག་བྱས་ཙང་ཀ་གཅིག་ངས་ད་གིན་དང་པོ་འགོ་བཙུགས་དུས་ཞུ་དགོས་ཡ་དེ་རེད། འདི་གདེང་འཇོག་བྱས་ཁག་པོ་ཞེ་དྲག་རེད། ཁ་སང་ལོ་ཁ་ཤས་རྗེས་ལ་ཡ་ད་ལྟ་གནང་བཞག་པ་དེ་ང་ཚོས་ཞེ་པོ་ཆེན་པོ་འདུག་བསམ་བསམ་གཅིག་བྱས་མེད་པ་བཟོ་འགྲོ་ཡོད་ཀྱི་རེད། དེ་འདྲའི་དམིགས་བསལ་ད་ང་ཚོ་དེ་འདྲ་ད་དུས་ཚོད་ཀྱི་རྐྱེན་པས་ཞུ་ཡ་བྱུང་མ་སོང་། ཨ་མི་རི་ཀའི་རྒྱལ་ནང་གི་སྲིད་བྱུས་སྐོར་བྱས་པ་དམིགས་བསལ་ཡིན་ན་སྲིད་འཛིན་ཨོ་བྷ་མ་གལ་ཆེ་ཤོས་ཅིག་ཡིན་ན་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་མང་ཆེ་ཅིག་ལ་ད་ཅིག་འཕྲོད་བསྟེན་གྱི་ཁོ་འགན་ལེན་དེ་ཡོད་རེད་ལ་ཡིན་ནའི་ད་དུང་མི་ས་ཡ་40་ཙམ་ལས་མེད་པ་བྱས་བྱས། འདི་ལ་ཡ་འགྱུར་ལྡོག་ཆེན་པོ་ཞིག་དང་ཞེ་པོ་ཞིག་བཏང་བྱས་ད་མི་འདི་ནང་ནས་མི་ས་ཡ་20་ཙམ་ལ་ཡོད་བཟོས་པ་རེད། ད་འདི་ད་རིང་འདི་ཡ་ག་ཚོད་རེད་ཅིག་སྲིད་འཛིན་གསར་པ་འདི་ཡིན་ན་མེད་བཟོ་གི་ཡིན་ཅེས་གསུང་གི་ཡོད་རེད། བྱས་ཙང་དེ་ཚོའི་གསུམ་དེ་སྲིད་འཛིན་ཨོ་བྷ་མ་གིས་ཁོ་རང་གིས་བསྒྲུབས་བསྡད་པའི་ལས་ཀ་དེ་ཚོ་ད་སྲིད་འཛིན་གསར་པ་ཕེབས་གྲོས་ཚོགས་འཐུས་མི་གསར་པ་དེ་ཚོ་མེད་བཟོ་གི་རེད་པས། ཏན་ཏན་ངས་བྱས་ན་ཁག་ཅིག་མེད་བཟོ་གི་རེད་བསམ་གྱི་འདུག་ད་ཡིན་ནའི་ལས་གསལ་པོ་མཐོང་དགོས་ཅིག་ལ་དཔེ་ཆ་བཞག་ན་འཕྲོད་བསྟེན་གྱི་ད་དེ་ལས་འཆར་དེ་དཔེ་བཞག་པ་ཡིན་ན། མེད་པ་བཟོ་གི་ཡིན་ཞེས་ཟེར་གྱི་ཡོད་རེད་དེ་ལས་ཡིན་ནའི་ལས་མེད་པ་བཟོས་བྱས་སྔ་མོའི་དེ་ལོག་འགྲོ་གི་ཡིན་ཟེར་གྱི་མི་འདུག་ཨ། མེད་པ་བཟོས་ཁོ་ཚོས་སོ་སོའི་གསར་པ་བཏོན་བྱས་མི་ཡང་དེ་ཡོང་མགྱོགས་མི་ད་ག་ཚོད་རེད་ས་ཡ་20་ཙམ་ལ་ཡ་ག་ད་འཕྲོད་བསྟེན་འགན་ལེན་ཡོད་པ་དེ་ཡིན་ན་ཁོ་ཚོ་ལ་ཡ་འཕྲོད་བསྟེན་འགན་ལེན་གསར་པ་ཞིག་བཟོ་གི་ཡིན་ཟེར་བ་བྱས་ཙང་ཀ་གཅིག་བྱེད་དུས་ཙམ་པ། ད་མིང་དེ་མེད་པ་བཟོས་ཅིག་འགྱུར་ལྡོག་བཏང་པ་ཡིན་ན་ལས་གང་ལྟར་སྲིད་འཛིན་ཨོ་བྷ་མ་གིས་དཀའ་ལས་སྐྱོན་བྱས་གང་ལྟར་ཅིག་ལས་ཀ་དེ་གོམ་པ་མདུན་སྤོས་ཚར་འགྱོག་དེ་ཡིན་ན་གོམ་པ་རྦད་ཆ་ཚང་རྒྱབ་བཤིག་རྒྱག་ཡོད་མ་རེད་བསམ་འདུག་གང་ལྟར་གོམ་པ་ཕྱེད་ཀ་རྒྱབ་པ་ཡིན་ན་ལས་ད་མདུན་སྤོས་ཁོ་རང་གིས་ཡིན་ན་ག་ཚོད་རེད་ཅིག་འབྲས་བུའི་བཟོ་འདྲ་བྱས་བྱས་བྱས་ཙང་ག་ད་ག་ཚོད་མེད་པ་བཟོས་པ་ཡིན་ན་ལས་ཁོ་རང་གི་བྱས་རྗེས་སོགས་རེད། གང་ལྟར་ཡག་པོ་བརྗོད་པ་ཡིན་ན་མང་པོ་ཞིག་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་བུ་ཆུང་ལགས་དུས་ཚོད་མང་པོ་ཕྱིན་མི་འདུག་ད་སྲིད་འཛིན་ཨོ་བྷ་མ་སྐུ་མགྲོན་དེ་འདྲ་ཅིག་གིས་སྲིད་འཛིན་གཞོན་པ་ད་ཇོ་བྷའི་ཌེན་ལོ་44་གི་རིང་ལ་ད་གཞུང་ཞབས་སྒྲུབ་མཁན་ཞིག་ཡིན་ཙང་ད་ཁོ་རང་ལ་ཡང་ད་ཐེངས་ཅིག་ལོ་རྒྱུས་སྟེང་ནས་བྱུང་མ་མྱོང་བ་གི་སྲིད་འཛིན་གཞོན་པ་གི་ཐད་ལ་དོ་སྣང་ཤུགས་ཆེན་པོ་ཞིག་བྱུང་གི་འདུག་ཁོ་རང་ལ་གདེང་འཇོག་ག་འདྲ་ཞིག་གནང་གི་འདུག་ད་ཁོང་ད་ལྟའི་སྲིད་འཛིན་ཨོ་བྷ་མ་གིས་ཅིག་རམ་འདེགས་ཞུ་ཡ་ལ་ཞེ་དྲག་ཧ་ལས་པ་ནང་བཞིན་བྱུང་སོང་། འདི་སྲིད་འཛིན་ཨོ་བྷ་མ་ཁོ་རང་གིས་དམིགས་བསལ་དོ་སྣང་གནང་བྱས་ཁོ་རང་ཆེ་བསྟོད་ཅིག་ཕུལ་བ་དེ་སྔ་བྱུང་མ་མྱོང་བ་རེད། འདི་ཕལ་ཆེར་སྲིད་འཛིན་གཞོན་པའི་ཕྱག་ལས་དངོས་གནས་གནང་ཐུབ་སོང་བསམ་ཡ་ར་བྱུང་། ལགས་སོ། བྱས་ཙང་གཅིག་གིས་ངས་ཡོང་མདོག་གཅིག་གིས་ཞུ་དགོས་ཡ་ཅིག་ཡིན་གཅིག་མིན་གཅིག་ཅིག་ལ་ཡ་ག་ཚོད་རེད། ད་སྲིད་འཛིན་ཨོ་བྷ་མ་གིས་གནང་པའི་སྐབས་དེ་ཡིན་ན་སྔ་མོའི་སྲིད་འཛིན་ཚོ་ག་པར་བལྟས་པ་ཡིན་ན་ལས་པར་བལྟས་པ་ཡིན་ན་ད་ཁོ་རང་སྲིད་འཛིན་ལོ་8་ཡིན་ན་ལོ་4་གནང་ཤུལ་རིང་ག་ཡིན་ན་གཅིག་ལྟ་བ་ལ་ཡ་ད་རྙོག་དྲ་ནི་མང་པོ་ཞེ་པོ་བྱུང་གི་རེད། རྙོག་དྲ་ཅིག་ཁ་ཤས་ཆབ་སྲིད་འབྲེལ་བ་རེད། ཁ་ཤས་ཡང་སྒེར་གྱི་འཚོ་བ་འབྲེལ་བ་ནང་མིའི་འབྲེལ་བ་ད་འདི་ད་དངོས་གནས་རྦད་དེ་སྲིད་འཛིན་ཨོ་བྷ་མ་ལོ་8་བཞུགས་ཤུལ་རིང་ག་རྙོག་དྲ་ཞེ་པོ་ཅིག་ཧ་ལམ་ཅིག་གོ་རྒྱུ་མེད་པ། ཁོ་རང་གི་ལས་བྱེད་པའི་ནང་ལོགས་ལ་རྙོག་དྲ་བྱུང་བའི་ཞེ་དྲག་ཉུང་ཉུང་། དམིགས་བསལ་ཡིན་ན་ཁོ་རང་གི་ལྕམ་མི་ཤེལ་ཨོ་བྷ་མ་རྦད་དེ་དངོས་གནས་སྲིད་འཛིན་གྱི་ད་ལྕམ་གྱི་ཅིག་ངོས་ནས་ག་ཚོད་རེད་ཅིག་ཉམས་སྟོན་ཡ་ཟེར་ནའི་རེད། དངོས་གནས་ཅིག་བསམ་བློའི་རོགས་རམ་བྱེད་ཡ་ཟེར་ནའི་རེད། ད་དོ་བ་ལ་ཡ་ཅིག་མི་མང་ལ་ཐུགས་ཁུར་བྱེད་ཡ་ཟེར་ནའི་རེད། གང་ལྟར་སྲིད་འཛིན་གྱི་ལྕམ་ཟེར་ཙམ་པ་ད་ཅིག་ངས་ཀྱང་ལོ་མང་པོའི་རྗེས་ལ་ཡིན་ན་དཔེ་མཚོན་བཟོ་འདྲ་ཅིག་ཆགས་ཡ་དང་ཨ་ནི་དངོས་གནས་འདིའི་ག་ཚོད་རེད་གཟི་བརྗིད་འདི་དེ་ལས་ཆེ་ཆགས་ཡ་དེ་ག་རེ་ཟེར་ན་དངོས་གནས་མི་རིགས་ནག་པོའི་སྲིད་འཛིན་དང་པོ་དེ། ཁོ་གཉིས་གཉིས་བཟའ་ཚང་གཅིག་གི་ཡིན་ན་ད་ཨ་རིའི་སྲིད་འཛིན་ཕོ་བྲང་དེ་ཟིན་བྱས་གདན་ཞུ་རིང་ག་ཡིན་ནས་གང་ག་ལོག་གི་ཅིག་གི་ཡིད་སྨོན་ཡ་ག་ཚོད་རེད་ཅིག་རེད། ཆགས་སོང་ང་། ད་དེ་ཡིན་ན་དངོས་གནས་ཅིག་རྒྱུན་རིང་པོ་ཅིག་མི་བཤད་བཤད་འདུག་ལགས་སོ། ད་གཟའ་པ་སངས་ཉིན་མོ་འདི་ལ་ད་ཨ་རིའི་ནང་གི་སྲིད་འཛིན་གི་ད་ཅིག་ཞི་འཇམ་སྒང་ནས་འཕོ་འགྱུར་བྱ་དགོས་པ་ནི་ཨ་རི་གི་གཟི་བརྗིད་ཅིག་ཏུ་མཐོང་གི་འདུག་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནས་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཚེ་བརྟན་དབང་ཕྱུག་ལགས་རྣམ་པ་གཉིས། རྣམ་པ་གཉིས་ཀྱིས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནས་ཡིན། ད་གཟའ་པ་སངས་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཨ་རིའི་སྲིད་འཛིན་གསར་བ་ཌོ་ནལ་ཁྲམ་ཕུ་གི་སྲིད་འཛིན་འགན་བཞེས་ཀྱི་དམ་འབུལ་མཛད་སྒོ་དངོས་གཞི་གནང་གི་ཡོད་པས་མཛད་སྒོའི་ངོ་སྤྲོད་དང་བཅས་སྦྲགས་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་ཉན་མཁན་རྣམ་པ་གིས་དུས་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།